ཚུད། རྣམ་པ་གསུམ་པ་མི་གཉིས། ལགས། ཧར་ཤ་ཀུ་མར། ཡུ་པི་ནས་ཡིན་ཁོང་ཚོ། As I grow old, what should I leave for the good? གང་ལྟར་མི་ཚེ་རིང་པོའི་འདས་པའི་ཉམས་མྱོང་བྱུང་བ་དེ་ཡིན་དེ་གི་ད་གང་ལྟར་ཉིན་ཞག་ཕྲུགས་ཤིག་གི་ནང་ལོགས་ལ་བློ་ཞི་ལྷོད་ཡོང་ཡག། You need to use them to calm the mind, to bring peace within. རྣམ་པ་11ཁོང་ཚོ་མི་དྲུག་ཅིག་ལྡི་ལི་ནས་ཡིན། ཁོང་ཚོ་ལྡི་ལི་ནས་ཡིན་རྒྱ་མ་ཆེ། My question is, the path which I am walking, it's meaningful, but it is not peaceful for me. What should I do? མི་ཚེ་འཚོ་ཡག་ཁོ་ར་སེམས་ཀྱི་ཞི་བདེ་འཚོ་ཡག་དོན་དག། The very purpose of your life is to have peace of mind. Yeah. Okay. Okay. ད་བསྒྲུབ་བྱ་རུ་གཙོ་བོ་དེ་སེམས་ཀྱི་དཔེ་ཞི་བདེ་དེ་རེད་ཤག། That's the main objective. རང་བཞིན་གྱི་སེམས་དེ་ཞི་ལྷོད་ཡོང་ཡག་ཞིག་འདུག། བསྒྲུབ་བྱའི་ག་ཚོད་དམིགས་ཡུལ་ལ་བཞག་ན་ཨེ་ནི་ཁོ་ག་ལེ་ག་ལེ་རུ་སེམས་ཞི་ལྷོད་ཆགས་ཀྱི་རེད། You should find a way to, you know, bring peace of mind within. That can come naturally. So find something that can give you that peace of mind. Just ད་ལྟ་ངས་དེ་སེམས་ཀྱི་ཞི་བདེ་ཞེ་པོ་ཞིག་སྒྲུབ་དགོས་རེད་བ། སེམས་ཀྱི་ཛ་དྲག་རུ་བརྗོད་པ་ཡིན་ནའི་སེམས་ལྷོད་ལྷོད་ཞིག་ཡོང་གི། Please come get a blessing now. Make sure you look up, sir. You get a photo. Look up, look up. Make sure you look up, sir. You get a photo. Look up, look up at his face. Get a photo. Good. How to forgive someone without justice and remain calm and happy after being hurt? ད་འདི་རྒྱ་ཆེ་ས་ནས་གང་ལྟར་མང་ཚོགས་ལ་ཕན་པ་ཅིག་དང་། ཅིག་སོ་སོ་ཡིན་ནའི་ཚེ་རབས་ཀུན་ཏུ་ཕན་པ་ཅིག་གི་དམིགས་ཡུལ་འདི་བཞག། ཨེ་ནི་འཕྲལ་སེལ་གྱི་ཡང་ཅིག་བདེ་སྡུག་ལ་ཡང་གདོང་ལེན་བྱེད་ཡ་དེ། Whenever you face some problem, you need to find a way to counter. དགག་བྱ་དགོས་པ་ཡང་བརྩི་ཡ་ཡོད་རེད་བ། You should see the pros and cons of, you know, these negative thoughts and the hurts that you feel. ཅིག་འདུལ་བའི་བཅས་ཁྲིམས་ནང་ལ་དགག་བྱ་དགོས་པ་བརྩི་ཡ་དེ་གལ་ཆེན་པོ་བརྩི་གི་འདུག་བ། That's very important to look at what the pros and cons of what you do. Yeah, thank you. Thank you. Make sure you get a blessing. Make sure you look up now. Yeah. Thank you. Make sure you look up. Good to see. Thank you. Mati Yunus. Mati Yunus. Mati Yunus. Yeah, good to see. Thank you. Mati Yunus. Mati Yunus. Good. Thank you. Good to see. Mati Yunus. Good to see. Mati Yunus. Mati Yunus. Mati Yunus. ཞལ་མཇལ་ཡག་པོ་ཞུ། ཡ་ཞལ་མཇལ། Look up. ཞལ་མཇལ་ཡག་པོ་ཞུ། आगे देखिए, आगे देखिए। Thank you. Look up. Look up. Make sure you look up. Architect. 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 Yeah. ཡག་པོ་ཅིག་གནང་རོགས་གནང་ཞུ། འགོ་སོ་སོར་གནང་། ཞལ་མཇལ་ཞུ། ཕྱག་དབང་ཞུ། ཞལ་མཇལ་ཡག་པོ་ཞུ། ཞལ་མཇལ་ཡག་པོ་ཞུ། ཕྱག་དབང་ཞུ། ཞལ་ཡག་པོ་མཇལ། ཞལ་མཇལ། ཞལ་མཇལ། ཕྱག་དབང་ཞུ། ཞལ་མཇལ་ཡག་པོ་ཞུ། ཕྱག་དབང་ཞུ། ཞལ་མཇལ་ཡག་པོ་ཞུ། ཕྱག་དབང་ཞུ། འདི་ནི་ཞལ་མཇལ་ཡག་པོ་ཞུ། ཕྱག་དབང་ཞུ། ཞལ་མཇལ་ཡག་པོ་ཞུ། ཡ་ཡ་ཞལ་མཇལ། ཡ་ཞལ་མཇལ། ཕྱག་དབང་ཞུ། ཞལ་ཡག་པོ་མཇལ། ལག་པ་ཡང་བརྐྱངས་ཤིག་ཕྱག་དབང་ཞུ། མེན་པ་གཞིས་ཆགས་རྒན་གསོ་ཁང་། ཡང་མཇལ། མཇལ་སོང་བ། དེ་ཁ་ཏ་ཡིན། དེ་ཁྱེད་རང་གི། ཁྱེད་རང་མ་གནང་། མ་གནང་། ཡ། ཐུགས་རྗེ་ཆེ། ཕྱག་ལ་དཔེ་དགོས་འདུག་ཞལ་ཡག་པོ་མཇལ། ཞལ་མཇལ་ཡག་པོ་ཞུ། ཡ་ད། ཡ་ད། ཡ་རིན་པོ་ཆེ་ཞལ་མཇལ། ཨ་མ་ཤོག་ཨ། ཨ་མ་དེ་རྒྱལ་བ་རིན་པོ་ཆེ་དེ། འཇམ་པོ་ཅིག་གནང་རོགས་གནང་ཞུ་གི་འདུག་མི་ལ། ལགས་སོ། ཐུགས་རྗེ་ཆེ། འཇམ་པོ་ཅིག་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་མདུན་ལ་ཡོད་ད་པཱ་ལགས། འཇམ་པོ་གནང་གི་འདུག་པཱ་ལགས། ཡ་པཱ་ལགས། སོ་ག་ལེ། ལགས་སོ། རྒན་གོག་ལོ་100་སླེབས་རྒྱུ་ཅིག་ཡོད་འཛིན་ཐུབ་མེད། Yes, please. མི་རྒན་གོག་ལོ་100་ལོན་རྒྱུ་ཅིག་ཡོད་དེ་གི། ཞལ་མཇལ་ཡག་པོ་ཞུ། སྐྱབས་ཏེ་ཞལ་ཡག་པོ་ཞུ། གནང་རོགས་གནང་། ཐུགས་རྗེ་ཆེ། ཆུ་ཆུ་བྱིན་རླབས་དེ་དག་དེ་བདུག་རྫས་དེ་མེ་ལ་བདུག་པའི་བདུག་པ་བྱས།